ཆེན་པོ་ཧོར་གྱི་གཞོན་སྐྱེས་གཙོ་བོར་གྱུར་བའི་དད་ལྡན་མི་མང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཚེས་11ནས་ཉིན་གྲངས་གསུམ་རིང་ནང་ཆོས་དང་ཚན་རིག་སྐོར་བཀའ་སློབ་གནང་རྒྱུས་གཙོས། དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གསོལ་འདེབས་དང་བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་བཅས་པ་སྩལ་གནང་མཛད་སྐབས། དེ་རིང་སྔོན་འགྲོའི་གསུང་ཆོས་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་དང་ལྟ་བ་སྟོང་པ་ཉིད་དག་ཡིན་སྟབས། སངས་རྒྱས་ཀྱི་རྗེས་འཇུག་པ་ཚོས་དཀོན་མཆོག་ལ་གསོལ་བ་འདེབས་རྒྱུའི་ཚབ་སངས་རྒྱས་ཀྱི་བཀའ་རྣམས་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཉམས་ལེན་བྱ་དགོས་སྐོར་བཀའ་སྩལ་གནང་གསལ། རྗེ་རིན་པོ་ཆེ་གིས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་རྟོགས་པའི་ཡོན་ཏན་དེ་འདྲ་ཞིག་ང་རང་ཚོའི་རྒྱུད་ལ་ཡོང་བ་ལ་རྗེ་རིན་པོ་ཆེ་གིས་པོ་ཏི་18གསུངས་བཞག་པ་འདི་ང་རང་ཚོས་ཞིབ་འཇུག་བྱས་ནས་སློབ་སྦྱོང་བྱས། ཨ་ནི་སྒོམ་རྒྱབ་བྱས། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་འདུག་སེ་ང་ཚོ་འགྲོ་ཐུབ་ཡག་ཅིག། གཞན་ཡང་བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོས་གང་ཉིད་ཀྱི་ཐུགས་སྲས་ངག་དབང་གྲགས་པ་མཆོག་ལ་སྤྲིངས་ནས་བསྩལ་བའི་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་དངོས་གཞི་སྩལ་གནང་མཛད་སྐབས། རྗེ་ཙོང་ཁ་པ་ཆེན་པོས་གསུངས་པའི་ལམ་གཙོ་རྣམ་གསུམ་དེ་དག་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་བཅས་པ་ཡིན་སྐོར་སྡོམ་བསྐྱོན་པ་དང་ཆབས་ཅིག་མགོན་པོ་གང་ཉིད་ནས་རྗེ་ཙོང་ཁ་པ་ཆེན་པོའི་གསུང་རྣམས་ལ་ཞིབ་ཏུ་གཟིགས་ནས་ཉིན་ལྟར་ཉམས་བཞེས་ཟབ་མོ་གནང་གི་ཡོད་པ་དག་གིས་ཐུགས་ལྷོད་པ་དང་སྐུ་ངལ་ལ་གདོང་ལེན་གནང་སྐབས་ཕན་ཐོགས་ཆེ་བ་ཡོད་པ་བཅས་ཀྱི་སྐོར་བཀའ་སྩལ་གནང་སོང་ལ། དད་ལྡན་པ་རྣམས་ལ་ལམ་དེ་དག་ལ་ཞིབ་ཏུ་གཟིགས་རྒྱུའི་ཕྱག་དཔེ་ཁག་ངོ་སྤྲོད་གནང་རྗེས། ལམ་གཙོ་རྣམ་གསུམ་གྱི་བཤད་ལུང་སྩལ་གནང་མཛད་སོང་བ་མ་ཟད། བོད་པ་དང་ཧོར་རིགས་ལ་སོགས་པའི་ནང་ཆོས་སློབ་གཉེར་གནང་མཁན་ཚོས་གཞུང་ཆེན་བཀའ་པོད་ལྔའི་རིན་ཐང་མཁྱེན་པ་གནང་དགོས་སྐོར་བཀའ་སྩལ་ཟབ་མོ་ཞིག་ཀྱང་གནང་སོང་། བོད་མི་རིགས་ཀྱི་བླ་སྲོག་གི་ཚོད་རུ་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ནཱ་ལེནྡྲ་ནས་བརྒྱུད་བསྡད་པའི་ད་བསྟན་པ་འདི་ང་ཚོ་བོད་མི་མང་གི་བླ་སྲོག་ནང་བཞིན་རེད། ཁྱེད་ཚོ་སོག་པོའི་ད་ག་ནང་བཞིན་གྱི་ཅིག་བླ་སྲོག་གི་ཚོད་རུ་ད་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚང་མ་ལོག་གི་སོ་སོའི་མི་རིགས་ཀྱི་ཞེན་ཁོག་ཆ་ནས་བརྩིས་པ་ཡིན་ནའི་འདི་ཡིན་དུས་གལ་ཆེན་པོ་ཆགས་ཀྱི་འདུག་བ། 真的是王丹正 རྒྱ་མཚོ་ཡི། གཞན་ཡང་ཆེད་དུ་བཅར་བའི་གདུལ་བྱ་རྣམས་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཕུལ་སྐབས། ནང་པའི་དད་ལྡན་པའི་ཁྲོད་མཆོད་འབུལ་དང་ཁ་འདོན་དགེ་སྦྱོར་བྱེད་པ། དེ་བཞིན་མཆོད་རྟེན་བཞེངས་པ་སོགས་བྱེད་མཁན་མང་པོ་ཡོད་པས། དེ་དག་དགོས་ངེས་ཡིན་མིན་དང་། སངས་རྒྱས་ཀྱི་གོ་འཕང་བཞེས་པར་ངོས་འཛིན་ཞུ་ཕྱོགས། ནང་ཆོས་བརྒྱུད་ཁྱིམ་ཚང་དང་། ཕྲུ་གུའི་གཤིས་སྤྱོད་ལ་འགྱུར་བ་ཇི་ལྟར་དགོས་སྐོར་སོགས་ཀྱི་ཐད་ལམ་སྟོན་བཀའ་སློབ་ཞུ་སྐབས། མཐའ་གཅིག་ཏུ་ནང་པ་ཡིན་དགོས་ཡ་ཡོད་མ་རེད། གང་ལྟར་ཅིག་གི་སེམས་པ་བཟང་པོ་བྱེད་དགོས་ཡ་དང་། ཅིག་ཨེ་ནི་ཁ་སོ་རེད། ཁོང་ཁྲོ་ཟ་པོ་དེ་འདྲས་མ་བྱེད་ཟེར་ནས། འོ་ད་འདི་ཆོས་མེད་མཁན་གྱི་མི་ཞིག་ཡིན་ནའི་འདི་གི་ཕན་ཐོགས་འདུག་ག། བྱས་ཙང་འོ་འདུག་སེ་ཁྱེད་རང་ཚོ་ཁྱིམ་ཚང་ནང་པ་ཡིན་མཁན་ཚོས་སྤྱོད་འཇུག་ཏོག་ཙམ་བལྟས། ཨ་ནི་སྤུ་གུ་ཚོ་ལ་ཞར་དང་ཞོར་ལ་ཡ་ཅིག་གི་སེམས་པ་བཟང་པོ་བྱེད་དགོས་ཡ། རླུང་ལངས་པོ་བྱེད་རྒྱུ་མེད་བསྡད་པ་བསླབ་བྱ་རྒྱག་གི་ཡིན་ན་ཕན་ཐོགས་ཡོང་གི་རེད། ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་གྲུབ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དད་ལྡན་པ་རྣམས་ལ་ཐུགས་བརྩེ་བ་ཆེན་པོས་སེམས་བསྐྱེད་ཀྱི་སྡོམ་པ་འབོགས་ཆོག་གནང་སོང་ལ། སོག་པོའི་དད་ལྡན་པ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་འབྲེལ་ཟབ་མོ་གནང་བར་བཀའ་དྲིན་རྟགས་རགས་སུ་དྲ་ལམ་བརྒྱུད་མཎྜལ་རྟེན་གསུམ་འདེགས་འབུལ་དང་། གཞོན་སྐྱེས་ཁག་ཅིག་ནས་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཀྱི་མཆོད་པ་དབྱངས་དང་བཅས་འབུལ་ལམ་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།